ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་གྲོང་ཁྱེར་ཀོ་ཧེ་སན་ཁུལ་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་དང་། བོད་ཁམས་རྟའུ་ཁུལ་དུ་སླར་ཡང་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་བཙུན་མ་ཞིག་ནས་རང་ལུས་མེར་སྲེག་བཏང་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་བཅས་ཀྱི་གསར་འགྱུར་ཞུ་རྒྱུ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་30ནས་བཟུང་ཉི་ཧོང་ཁུལ་ཆིབས་བསྒྱུར་གྱི་ཆོས་འབྲེལ་དང་མང་ཚོགས་ལ་གསུང་བཤད་གནང་རྒྱུའི་མཛད་རིམ་ཁག་ཅིག་བསྐྱངས་གནང་མཛད་བཞིན་ཡོད་པ་དང་། ཕྱི་ཟླ་11པའི་ཚེས་2ཉིན་གྲོང་ཁྱེར་ཀོ་ཧེ་སན་ཁུལ་གཙུག་ལག་སློབ་ཁང་དུ་རྡོར་དབྱིངས་ཀྱི་བཀའ་དབང་སྩལ་གནང་མཛད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ཀྱི་རྩ་བ་ནི་རང་གི་སེམས་དུལ་མིན་ལ་རག་ལུས་ཡོད་པ་ལྟར། བྱམས་བརྩེ་དང་གཞན་ལ་ཕན་པ་བསྒྲུབ་ན་བདེ་སྐྱིད་བསྐྲུན་ཐུབ་པ་ཡོང་རྒྱུ་དང་། དེ་ལས་ལྡོག་སྟེ་སོ་སོ་རང་ཉིད་གཅིག་པུའི་ཁེ་ཕན་སྒྲུབ་ཆེད་སེམས་ཅན་གཞན་ལ་གནོད་པ་བྱ་བ་དེ་ནི་སྡུག་བསྔལ་གྱི་རྒྱུ་གཙོ་བོ་ཡིན་པ་བཀའ་གནང་ཡོད་པ་རེད། ཆོས་འབྲེལ་བརྗོད་པའི་རྗེས་སུ་ཆོས་ཞུ་བ་ཁག་ཅིག་ནས། ཉེ་ཆར་ཉི་ཧོང་ནང་ཆུ་ལོག་གི་གོད་ཆག་ཕོག་ནས་མི་ཚང་མ་མ་སྐྱིད་པ་ཆགས་པའི་དུས་ཚོད་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་ཆོས་འབྲེལ་བཀའ་སློབ་གནང་བ་དེས་ང་ཚོར་ཕན་ཐོགས་ཧ་ཅང་གི་ཆེན་པོ་བྱུང་སོང་ཞེས་དགའ་ཚོར་དང་བཅས་འགྲེལ་བརྗོད་བྱས་འདུག་ཉིན་མོ་དེར་ཆོས་ཞུ་བ་རྣམས་ནས་བཀའ་དབང་ཞུས་པའི་རྗེས་སུ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ནས་བཞེངས་པའི་རྡོར་དབྱིངས་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་མཇལ་ཁ་ཡང་ཞུས་ཡོད་པ་རེད། ཕྱི་ཟླ་11པའི་ཚེས་3ཉིན་ཁམས་རྟའུ་རྫོང་གྲོ་ཆུ་གྲོང་ཚོ་ནས་ཡིན་པ། ཕ་ཇོ་ནེ་དང་མ་ཀོན་ལེན་གཉིས་ཀྱི་བུ་མོ་རྟའུ་བྲག་དཀར་ཆོས་གླིང་གི་བཙུན་དགོན་རང་ལོ་35ཅན་དཔལ་ལྡན་ཆོས་མཚོས་རྟའུ་རྣམ་རྒྱལ་མཆོད་རྟེན་གྱི་ཉེ་འགྲམ་དུ་མི་མང་གི་སྨྱུང་གནས་འཚོགས་ཏེ་གྲོལ་ལ་ཉེ་བའི་སྐབས་དང་བསྟུན་ནས་རང་ཉིད་ཀྱི་ལུས་པོར་མེ་སྤར་ནས་མི་མང་གི་ཁྲོད་དུ། བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་༸གོང་ས་མཆོག་བོད་ལ་གདན་ཞུ་བྱེད་དགོས་ཅེས་སོགས་ཀྱི་ཞི་རྒོལ་སྐད་འབོད་བྱས་འདུག་མེ་འབར་ཤུགས་ཆེ་དྲགས་ནས་བཙུན་མ་དཔལ་ལྡན་ཆོས་མཚོ་འདས་གྲོངས་སུ་གྱུར་ཡོད་པ་དང་། ས་གནས་ཉེན་རྟོག་པ་དང་དམག་མི་ཚོས་སྐུ་ཕུང་རྩིས་སྤྲོད་དགོས་ལུགས་བརྗོད་ཡོད་ཀྱང་། འདུ་འཛོམས་ཡོད་པའི་མི་མང་གིས་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱི་སྐུ་ཕུང་དེ་རྟའུ་ཉ་མཚོ་དགོན་པའི་ནང་གདན་འདྲེན་ཞུས་འདུག་ད་ལྟའི་སྐབས་རྟའུ་རྫོང་ཐོག་ཏུ་ས་གནས་ཉེན་རྟོག་པ་དང་དམག་མི་ཚོས་མི་མང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཕྱི་ཟླ་11པའི་ཚེས་2ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་ཡོངས་ཨ་རིའི་གསར་འགོད་ལས་ཁང་དུ། བཀའ་བློན་ཁྲི་པ་མཆོག་གིས་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་དགོས་དོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བའི་བརྒྱུད་རིམ། དེ་བཞིན་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་བཀའ་ཤག་གི་བཞེངས་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་སོགས་བོད་དོན་དང་འབྲེལ་བའི་གནད་དོན་ལ་འགྲེལ་བརྗོད་དང་འབྲེལ་གསར་འགོད་པའི་དྲི་བར་ལན་འདེབས་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་བོད་མདོ་སྨད་རྔ་བ་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ནང་བོད་མི་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་བ་དེ་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ལས་བྱུང་བ་ཞིག་དང་། གནད་དོན་དེས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་བཟུང་དང་ནོར་འཁྲུལ་ཅན་གྱི་སྲིད་བྱུས་ཤིག་ཡིན་པ་གསལ་སྟོན་བྱས་པ་ཞིག་ཡིན་གསུངས་ཤིང་། རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོར་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེ་ཕྱི་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་བོད་དོན་རྒྱབ་སྐྱོར་བ་ཚོས་སྐུལ་སློང་བྱས་པ་ཞིག་ཡིན་ལུགས་བརྗོད་བཞིན་པ་དེ་དག་ནི་ཁུངས་ལྡན་གཞི་རྩ་མེད་པ་ཞིག་ཡིན་པ་གསལ་བཤད་གནང་ཡོད་པ་རེད། བལ་ཡུལ་ནང་ཉིན་གསུམ་བསྟུད་མར་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། ངོ་རྒོལ་གྱི་ལས་འགུལ་བའི་ཁྲོད་དུ་བོད་རིགས་བུད་མེད་ཅིག་གིས་རང་ལུས་མེར་སྲེག་གཏོང་རྩིས་བྱེད་སྐབས། དེ་གར་ཡོད་པའི་བོད་རིགས་གཞོན་སྐྱེས་ཚོས་ཁོང་གི་ཚེ་སྲོག་སྐྱོབ་ཐུབ་པ་བྱུང་ཡོད་འདུག་ཡང་དེ་བཞིན་བལ་ཡུལ་གྱི་ཉེན་རྟོག་སྐོར་བྱ་དམག་མིས་བོད་མི་100སྐོར་ཞིག་དོ་དམ་འཛིན་བཟུང་བྱས་ཏེ་རྗེས་སུ་གློད་གྲོལ་བཏང་ཡོད་འདུག་ན་ཡང་། བོད་མི་ཚོས་རང་གི་ཟུངས་ཁྲག་བཙགས་ཏེ་བོད་ནང་བོད་མི་སྤྱི་དང་ལྷག་པར་དུ་རང་ལུས་མེར་སྲེག་བཏང་སྟེ་རང་སྲོག་དོར་མཁན་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། ཁོང་ཚོའི་དམིགས་ཡུལ་འགྲུབ་པར་རྒྱབ་སྐྱོར་མཚོན་ཆེད། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་མཚོན་པ་སོགས་ཁྲག་ཡིག་ཞིག་ཀྱང་བྲིས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་ཕྱི་རྒྱལ་གཞུང་ཚབ་ཁག་ཏུ་ཕུལ་ཡོད་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་དུ་གཟིགས་པར་ཐུགས་རྗེ་ཆེ།